ཏག་ཏག་ཨ་རེ་བཟོ་དགོས་ངེས་ཅིག་རེད་འདུག་མི་འདུག་དེ་བཟོ་དགོས་ངེས་ཅིག་ཡིན་པ་ཡིན་ན་ག་འདྲས་བཟོ་དགོས་ཀྱི་འདུག་ད་དེ་ང་ཚོ་ད་གིན་ངས་ཞུས་པ་ཡིན། གནས་སྟངས་དང་མང་པོ་ཅིག་ལ་ལྟ་དགོས་རེད་མ་གཏོགས་ཏག་ཏག་བཟོ་གི་ཡིན་ལབ་པའི་དེ་ནས་གལ་མ་བྱུང་། མི་གཉིས་ཀྱི་མིང་བཏོན་སོང་། ད་འདི་ག་འདི་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་ནས་གསུང་གི་འདུག་ང་ནི་ཁ་ཅིག་སྔས་མ་ནས་ལབ་སྟེ་ང་ལ་རྒྱབ་སྐྱོར་བྱེད་མཁན་ངས་ཁྱེད་རང་རྒྱབ་སྐྱོར་བྱེད་རོགས་བྱེད་ཡ་ཟེར་མི་གཅིག་བསྐོས་མེད་ད། ད་རིང་འོས་བསྡུ་འདི་ནང་ལོགས་ལ་མི་གཅིག་མི་གཅིག་ལ་ཁ་པར་བཏང་མ་མྱོང་ད། སུས་ག་རེ་བཤད་ཀྱི་ཡོད་ན་མེད་ན་ཉན་གྱི་མེད། རོ་ད་ལྟ་བར་དུ་འདུག་ཕྱིན་བསྡད་དེ་ཡོད། དངོས་གནས་ས་ནས་སོ་སོ་སོ་གི་དཔེ་སྒྲིག་འཛུགས་འདྲ་ཟིན་བྱས་ར་བསྡད་བྱས་ཨ་ནི་དེ་གི་བཀའ་ཤག་ནང་ལོགས་ལ་ཡིན་ན་ད་ག་རང་ཞུ་ཇུས་གཏོགས་མ་བྱེད་རོགས་བྱེད། ག་ག་སྐུ་ཅིག་ལ་ཇུས་གཏོགས་མ་བྱེད་རོགས་བྱེད། འོ་འདི་བྱས་ནས་ཞུ་བསྡད་ཀྱི་ཡོད། ལངས་ཕྱོགས་ད་ག་རང་ཟིན་ནས་འགྲོ་བསྡད་ཀྱི་ཡོད་བྱས་ནས་འདི་ཞུ་ཡ་ཡིན་མ་གཏོགས་ཅིག་གི་དེ་མེད། ད་ད་ལྟ་འདི་ནང་ལོགས་ལ་མི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དང་བླ་ཆེན་ལ་མཚན་སྨད་ཞུ་དོན་ད་ད་ལྟ་མིང་གཉིས་དེ་བཏོན་པའི་སོང་ཙང་། མིང་གཉིས་བཏོན་མཁན་དེ་ག་དེ་ལ་ང་ཚོ་འབྲེལ་བ་ཞུ་གི་ཡིན། ཁྱེད་རང་ཚོས་ད་ལྟ་བར་དུ་འདུག་འདུག་འདུག་ཞེས་གནང་ཡོད། ད་གནང་བ་ཚོ་ག་རེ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 ་བྱས་འདུག་དེ་ག་ཚང་མ་ང་ཚོ་ལྟ་ཆོག་གི་རེད་བ། ག་རེ་བཤད་འདུག་ག་རེ་བྲིས་འདུག་དེ་ག་ཚང་མ་བལྟས་བྱས་དེ་ག་ཚང་མ་མ་འོངས་པ་མཚམས་འཇོག་བྱེད་དགོས་ཀྱི་འདུག་ཟེར་དེ་ང་ཚོ་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ནིའུ་ཡོག་ནིའུ་ཇར་སི་ལ་ད་ལྟ་ས་སྐྱ་བརྩེ་ཆེན་གླིང་ལ་ཡ་རྒྱབ་གཉེར་སྤྲད་མ་སོང་གསུངས། ཅིག་བརྒྱབ་ནས་ཕན་གྱི་ཡོད་ན་དེ་ནས་རྒྱལ་བ་རིན་པོ་ཆེ་ལ་ད་གནོད་སྲིད་ཡ་ག་ལ་ཡོད་མ་རེད་བ། ང་ཚོ་མི་དཀྱུས་མ་ལས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཅིག་སྒྲོལ་མའི་གི་གཟུངས་སྔགས་དང་ཅིག་དེ་འདྲའི་འདྲ་བོ་བགྲངས་ནས་ཨ་ནི་ཕན་གྱི་ཡོད་ན། རྒྱལ་བ་རིན་པོ་ཆེ་ནི་དེ་ཐམས་ཅད་མཁྱེན་པ་རེད་ཟེར་གི་བ་རེད། ད་བྱང་ཆུབ་སེམས་དཔའ་རེད་ཟེར་གི་བ་རེད། སྤྱན་རས་གཟིགས་སྤྲུལ་པ་རེད་ཟེར་གི་བ་རེད། ད་སངས་རྒྱས་ཀྱི་སྤྲུལ་པ་རེད་ཟེར་གི་བ་རེད། ད་ག་ད་ཁ་མིག་སྣ་མིག་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། ད་ཆུ་ཐོག་ཁ་ནས་ནད་ཡམས་འདི་རྒྱལ་བ་རིན་པོ་ཆེ་ལ་ཕོག་ཡས་ཀྱི་ད་གང་ལྟར་ཉེན་ཁ་ཟེར་ན་འཛིན་ཅིག་མི་འདུག་བ། ད་ཡང་སྐབས་རེ་གི་ཡང་ཅིག་ད་ལྟ་ཟམ་གདོང་བླ་མ་འདྲ་བོ་ཡིན་ན་འདི་བཤད་བསྡད་ཀྱི་རེད། རྒྱལ་བ་རིན་པོ་ཆེ་ད་ད་ལན་འཇིག་རྟེན་ནང་ནས་ཡང་མི་གི་ཚུལ་ལ་ཡང་གླེང་ཡོང་དུས་ག་ནི་ཨེ་ནི་མི་གི་ན་ཡས་ག་རེ་ཡོད་ན་18་འདི་གས་ཨེ་ནི་ན་སྲིད་པ་རེད། ན་བ་ཡིན་ན་ཁོ་འགྲོ་སྟངས་ཅིག་རེད་ཟེར་ལབ་ནས་ཡང་དེ་འདྲས་ཀྱི་ལག་པ་ཆད་ཡས་རྒྱུ་མཚན་ཡོད་རེད། ད་གང་ལྟར་ག་ ཡང་དབུས་གཙང་གི་དཔའ་བོ་མི་ལ་རང་བཙན་ལ་གུས་བརྩི་དང་རྒྱབ་སྐྱོར་ཞུ་གི་ཡོད། བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནས་གུས་པ་འཕན་པོ་རྒྱལ་མཚན་གྱིས་2021སྤྱི་ཟླ་3པའི་ཚེས་29ལ་ཕུལ། ཐུགས་རྗེ་ཆེ། ལྷག་པར་དུ་གདན་ས་ཁག་ལ་བསྡད་མཁན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དེ་ག་དེ་གི་ངས་རྟག་པར་ཞུ་དེ་འགན་འཁྱེར་གྱི་མི་འདུག་ད། དགེ་ལུགས་པ་ཡིན་ན་དགའ་ལྡན་ཁྲི་པ་རྣམ་པ། བསྟན་བདག་རྣམ་པ་དེ་ག་དེ་བྱས། ད་ག་ནང་བཞིན་ད་ས་སྐྱ། རྙིང་མ། བཀའ་བརྒྱུད་འདི་གའི་ཡོངས་རྫོགས་ཀྱི་མིང་དེ་ཁེ་བཟང་དེ་ལེན། ཤིང་སྡོང་དང་མ་ཟེར་ན་ཁམ་བུ་དེ་ཟ། ཤིང་སྡོང་བདག་པོ་རྒྱག་གི་མི་འདུག་ད། ཤིང་སྡོང་བདག་པོ་རྒྱག་གི་མི་འདུག་ད། ད་ཆུ་བླུག་ཡ་བརྗེད་ཀྱི་འདུག་སོ་སོ་བློས་བཏང་ཐུབ་ཀྱི་མི་འདུག་བ། སོ་སོ་མིང་དེ་བློས་བཏང་ཐུབ་ཀྱི་མི་འདུག་བ། མིང་སྐམ་པོ་དེ། ས་སྐྱ་ཡིན་ན་ད་ག་རེད། བཀའ་བརྒྱུད་ཡིན་ན་ད་ག་རེད། རྙིང་མ་ཡིན་ན་ད་ག་རེད། ང་མེད་ཁོ་མེད་ཟེར་བསྡད་ཀྱི་འདུག་བ། ཕར་རྒྱག་གི་ཡོད་ཚུར་རྒྱག་གི་ཡོད་བཟོ་འདྲ་ཅིག་ད་ཁྱེད་རང་ཚོ་འདི་བླ་ཆེན་རྣམ་པ་དེ་གི་འདུག་སོ་སོ་མཛུབ་གུ་བཙུགས་ད། ངས་ག་རེ་བྱས་ཡོད། སོ་སོ་བླ་བྲང་བསྐྱང་ཡག་དང་དགེ་ཕྲུག་བསྐྱང་ཡག་དང་གྲྭ་ཚང་བསྐྱང་ཡག་མ་གཏོགས་མེད་བ། ཡང་མེད་ན་ཁྱེད་རང་ཚོ་ཞྭ་མོ་རྫིག་པོ་ཞིག་གོན་བྱས་ཅིག་བསྡད་ཡག་མ་གཏོགས་དཀོན་མཆོག་གསུམ་གང་ཡང་མི་འདུག་ད་ངས་དེ་རིང་གསལ་པོ་ཞུ་གི་ཡོད། འོ་ད་སུ་ལ་ཕོག་ན་ཕོག་སྐད་ཆ་འདི་ཡིན།